མོ་སྒང་ལ་ཡ་ཆེད་དུ་བཅར་ཡོད་དུས། ཨ་ནི་ཅིག་ཚོགས་ཆེན་དེའི་སྒང་ལ་ཡ་ཁྱེད་རང་གི་བསམ་ཚུལ་ག་རེ་ཞུ་ཡིན་པ། ཨ་ནི་ད་ང་རང་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཏཱ་ལའི་བླ་མ་མཐོ་སློབ་ནས་ཨ་ནི་སྐུ་ཚབ་བྱས་ནས་ང་རང་འདི་ཕེབས་པ་ཡིན། ཨ་ནི་ཡིན་པ་ཡིན་ནའི་ང་འདི་ངས་དེ་ནི་ཤེས་ཡོན་བཀའ་བློན་ཨ་ནི་དངོས་གྲུབ་ཚེ་རིང་ལགས་ལ་ཨ་ནི་ང་རང་ཨ་ནི་དྲི་བ་ཨ་ནི་ཅིག་བསྐུར་ཡ་གི་གོ་སྐབས་རག་སོང་། ཨ་ནི་འོ་འདི་སྐབས་ལ་ཨ་ནི་ང་རང་གང་གསུངས་ཡིན་ན་ད་ང་ཚོ་ད་ལྟ་གཞིས་ཆགས་ཁག་ལ་སློབ་གྲྭ་ཡོད་མཁན་འདི་ཚོ་ནང་ལོགས་ལ་ད་ང་ཚོའི་གི་ལམ་སྟོན་པ་དགེ་རྒན་འདི་དགོས་ཡ་གལ་ཆེན་པོ་རེད་འདུག་ག་ལབ་ན་བུ་དང་བུ་མོ་ལ་མ་ལྟོས་པ་ད་ང་ཚོ་བུ་མོ་ད་ནུས་སྟོབས་གང་འདི་ལ་འོ་རེད། ཡིན་པ་ཡིན་ནའི་ང་ཚོ་བུ་དང་བུ་མོ་ལ་མ་ལྟོས་ད། ང་ཚོ་གི་ཕ་གཞིས་ཆགས་ཁག་ལ་ཡོད་པའི་ཕྲུ་གུ་མང་པོ་ཅིག་ང་ཚོ་མི་ཚེ་འཕྲོ་བརླག་འགྲོ་གི་ཡོད་པ་དང་། ཕྲུ་གུ་མང་པོ་ཅིག་ང་ཚོ་གི་ད་ལམ་ག་འདྲས་འགྲོ་དགོས་ཡོད་མེད་ད་འདི་སྒང་ལ་ནི་མཁྱེན་རྟོགས་ཞེ་དྲག་མེད་དུས་སྐབས་ལ་ང་ཚོ་གི་མི་ཚེ་གི་མདུན་ལམ་དགེ་རྒན་འདི་དགོས་ཡ་གལ་ཆེན་པོ་དཔེ་རེད་འདུག་ལབ་ནས་ངས་བསམ་གྱི་འདུག་འོ་ནང་བཞིན་འདི་ནང་བཞིན་ད་ངས་ཀྱི་ད་སྐུ་ངོ་མཆོག་ལ་ནི་འདི་སྐད་ཆ་དྲིས་པའི་སྐབས་ལ་ནི་ང་ག་རེ་ལབ་ཡིན་ལབ་ན། ད་ང་ཚོ་གི་སློབ་གྲྭ་ཁག་དེ་ནི་མ་ལ་ང་ཚོ་གི་མི་ཚེ་མདུན་ལམ་གྱི་དགེ་རྒན་འདི་ག་ཚོད་བཟོས་རེད། ཨ་ནི་མེད་པ་ཡིན་ན་ང་ཚོ་ད་འདི་སྒང་ལ་ནི་མང་བཏང་ཡ་ད་ག་ལབ་ན་ཏི་སི་ཝི་ཁག་དེ་མ་ཡིན་ན་ཨ་ནི་ང་ཚོ་གི་མི་ཚེ་གི་མདུན་ལམ་དགེ་རྒན་ཡོད་རེད། ཡིན་པ་ཡིན་ནའི་ཕྱོགས་མཐའ་ཁག་དེ་ནི་མ་ལ་བོད་དེ་འདྲ་གཞིས་ཆགས་ཁག་དེ་ནི་མ་ལ་སློབ་གྲྭ་མང་པོ་ཅིག་ལ་ང་ཚོ་གི་མི་ཚེ་མདུན་ལམ་མེད་དུས་ཕྲུ་གུ་གི་མི་ཚེ་མང་པོ་ཅིག་འཕྲོ་བརླག་འགྲོ་ཡོད་པ་ང་མཐོང་གི་འདུག་འོ་འདི་ཡོད་དུས་ག་ལ་ཨ་ནི་ད་མི་ཚེ་གི་མདུན་ལམ་ལབ་ཡ་དེ་ནི་གལ་ཆེན་པོ། མི་ཚེ་མདུན་ལམ་དགེ་རྒན་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ཟེར། ཨ་ནི་ད་ལྟ་ང་ཚོ་འདི་ད་ང་ཚོ་ད་སྲིད་བྱུས་མང་པོ་ཞིག་བཏིང་བཞག་ཤག་འདི་སྒང་ལ་ང་ཚོས་ཀྱི་ད་ལྟ་ཕ་ཡི་གུ་རུབ་ནང་ལོགས་ལ་ད་ང་ཚོ་བསམ་ཚུལ་མང་པོ་ཞིག་འདི་སླེབས་ཡོད་ཟེར། ཨ་ནི་ད་ང་ཚོ་བོད་པའི་གི་བུ་མོ་འདི་ཚོ་ལ་ཨ་ནི་ད་ང་ཚོས་ཀྱི་ཁོང་ཚོ་གི་ག་འདྲའི་འདྲ་བོ་ཅིག་བྱེད་པ་ཡིན་ནའི་ལས་ཀ་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ནའི་འདི་སྒང་ལ་ང་ཚོ་གི་སེམས་ཤུགས་སྤར་ཡ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཅིག་བསྐྲུན་དགོས་འདུག་ལབ་ཡ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་ལབ་ནས་ང་ཚོས་ད་ལྟ་འདི་ནང་ལོགས་ལ་གུ་རུབ་ཀྱི་ནང་ལོགས་ལ་མང་པོ་ཞིག་གུ་རུབ་ཚོགས་མི་མང་པོ་ཅིག་གིས་འདི་སྒང་ལ་གསུང་གི་འདུག་ད་ད་རེས་ང་ཚོ་དེ་བུད་མེད་ཀྱི་ཨ་ནི་ནུས་སྟོབས་གོང་འཕེལ་གཏང་ཡག་གི་ཨ་ནི་ང་ཚོ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་དེ་འདྲས་ཀྱི་འཆར་གཞི་ཅིག་སྲིད་བྱུས་སྤེལ་གནང་དེ་ལ་ཨ་ནི་སོ་སོའི་ངོས་ནས་ཧ་ཅང་གི་དགའ་པོ་བྱུང་། དགའ་པོ་དང་སྤོབས་པ་ཡིན་ནའི་སྐྱེས་སོང་། འདིའི་ཐོག་ལ་སློབ་སྦྱོང་ཡང་མང་པོ་རག་སོང་། ཨ་ནི་ང་རའི་ད་ཅིག་ག་ལོ་བསམ་ཚུལ་ཐོག་མ་དེ་བུད་མེད་ཀྱི་འཕྲོད་བསྟེན་གཞིགས་པའི་ཐོག་ནས་བསམ་ཚུལ་དེ་དུ་ཞུས་ཡིན། དེ་དཔེར་ན་ད་ལྟ་སློབ་གྲྭ་ཁག་ལ་དཔེར་ན་དམིགས་བསལ་ད་ལྟ་བོད་ནས་འབྱོར་བའི་བུད་མེད་ཡིན་པ་ཡིན་ནའི་འདྲ། གཞིས་ཆགས་ནས་ཕེབས་པའི་བུད་མེད་ཡིན་པ་ཡིན་ནའི་འདྲ། དཔལ་འབྱོར་གྱི་གནས་སྟངས་ཞན་པོ་ཡོད་པ་དེ་གས་དེ་སོ་སོ་ཅིག་ག་ལོ་འཕྲོད་བསྟེན་ལ་མཁོ་བའི་དཔེར་ན་ཅིག་ག་ལོ་ད་དངོས་ཆས་རིགས་མང་པོ་ཞིག་དགོས་ཀྱི་ཡོད་ར། དེ་གས་ལ་ཚང་མས་ཅིག་ག་ལོ་ད་དངུལ་གྱི་ཆ་ནས་འདང་གི་མེད་དུས་དཀའ་ངལ་རིམ་པས་ད་ཅིག་འཕྲད་བསྡད་པ་ཅིག་སོ་སོས་ད་ཉི་མ་སློབ་གྲྭ་ཡོད་དུས་ཚོར་སོང་། དེ་འདྲ་སོང་ཙང་ད་ད་ལྟ་ང་ཚོའི་ཡ་ངའི་བསམ་ཚུལ་དེ་འདི་རེད། དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དཔལ་འབྱོར་གྱི་གནས་སྟངས་ཞན་པའི་བུད་མེད་ཚོ་ལ་དམིགས་བསལ་སྐྱེས་པ་ཡོང་བའི་སྐབས་སུ་ད་དཔེར་ན་བོད་སྐད་ཀྱི་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་བྱམས་ལྡན། ད་ཨིན་ཇི་ཚིག་བེད་སྤྱོད་བྱས་པ་ཡིན་ན་པེཊ་ར། དེ་འདྲས་ཅིག་ཕུལ་ཐུབ་པ་ཡིན་ན་འཕྲོད་བསྟེན་གྱི་གཞི་རྩ་དེ་གས་ཆགས་བསྡད་འདུག་དེ་ང་རའི་ངོས་ནས་ད་ཅིག་ག་ལོ་སེམས་ཚོར་ཆེན་པོའི་ཐོག་ནས་ཡ་བསམ་ཚུལ་ཕུལ་ཡིན། དེ་དང་པོ་དེ་བྱས། གཉིས་པ་དེ་ད་ངས་ད་ཅིག་གོང་ལ་ཕྱི་ནང་ནས་ད་དེ་བསམ་ཚུལ་ཡ་ཕུལ་ཚར་བ་ཡིན་ར། ད་ལྟ་སྐབས་ད་ཅིག་ག་ལོ་སྐུ་ཕྲེང་15་པ་བྱོས་ར། དེའི་ཕེབས་མ་ཕེབས་ལ་དེ་གཞི་རྩའི་ཆ་ནས་བོད་མི་སྤྱི་ཡོངས་ཀྱི་བསོད་ནམས་ལ་རག་ལས་བསྡད་ཡོད། དེའི་ནང་ལོགས་ནས་ཀྱང་དམིགས་བསལ་བུད་མེད་ལ་རག་ཞེ་པོ་ལས་བསྡད་བསམ་གོ། གང་ཡིན་ཟེར་ན་ད་ལྟ་འཚར་ལོངས་བྱེད་བཞིན་པའི་བུད་མེད་བྱོས་ར། དེ་གས་དེའི་རྗེས་མ་ཡོད་ར་སྐུ་ཕྲེང་15་པའི་ཡུམ་ཡིན་པ་གསལ་བོ་རེད། ད་དེ་ནང་ལོགས་ནས་གཅིག་ད་ཆགས་ཀྱི་རེད་བ། ད་ལྟ་དེ་འདྲ་སོང་ཙང་ང་ཚོས་ད་ལྟ་ནས་དོ་ཁོ་རང་ཚོ་ལ་གསོ་སྐྱོང་དང་ཁོ་རང་ཚོ་ལ་ལྟ་སྟངས་འདི་ཅིག་ག་ལོ་ལེགས་བཅོས་མ་བྱས་པ་ཡིན་ན་ར། ཨ་ནི་དེའི་ཆ་ནས་རྗེས་མ་ལ་ཡོད་ར་དཀའ་ངལ་ཅིག་ཡོང་གི་རེད། ཡོང་གི་རེད། ད་ཅིག་དཀའ་ངལ་ཡོང་གི་ཡོད་པ་ཅིག་ད་ལྟ་སོ་སོའི་ངོས་ནས་ད་ཚོར་ཡོང་གི་འདུག་ར། དེའི་བསམ་བློ་དེ་དེ་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་ཡིན་དེ། དེ་མི་མང་པོ་ཅིག་གིས་ཚོར་གི་མི་འདུག་ཨ། འདི་བྱས་ན་འདི་གཅིག་རེད་ར། གཉིས་པ་དེ་ཅིག་ག་ལོ་སོ་སོའི་སྒེར་གྱི་ནམ་རྒྱུན་ཅིག་ག་ལོ་ཐོབ་ཐང་འདྲ་མཉམ་ལབ་ཡ་ཅིག་ཡོད་ར། བུད་མེད་འདྲ་མཉམ་ལབ་ཡ་ཅིག་ཡོད་ར། དེ་ཡོང་མི་ཡོང་ཅིག་ཡོད་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ད་ཉུང་ཤས་རེད། ཉུང་ཉུང་རེད། ད་ཉུང་ཉུང་དེ་ཡང་ཉུང་ཉུང་ལ་བསྡད་བསྡད་ཡོད་མ་རེད། ང་ཚོ་གོམ་པ་མདུན་ལ་སྤོ་དགོས་ར། དེ་གོམ་པ་མདུན་ལ་སྤོ་ལ་སྐྱེས་པ་ཕོ་ཚོའི་ངོས་ནས་གནང་དགོས་ཡ་ཅིག་ཡོད་ར། དེ་ག་ལབ་ན་ང་ཚོ་ཆོས་ཕྱོགས་ཀྱི་ཕྱོགས་ནས་བསམ་བློ་བཏང་ད་དཔེར་ན་བདག་གཞན་མཉམ་བརྗེ། བདག་དང་གཞན་མཉམ་བརྗེ་གནང་དགོས་ར། སྐྱེས་པ་བུད་མེད་ཅིག་ཡིན་ན་དེ་ར། དེའི་ས་ཆ་ལ་སོ་སོ་ཡོད་ན་ལབ་ཡ་ཅིག་ཡོད་ར། དེའི་དྲི་བ་དེ་བཀོད་པ་དཔེ་གལ་ཆེན་པོ་རེད། དེ་ལ་ཡོད་པ་ཡིན་ན་དེའི་དཀའ་སྡུག་དང་དེ་གའི་ཚོར་ཡོང་གི་ར། མ་གནད་དོན་དེ་རང་ཉིད་གཙོ་བོ་ངས་དེ་རིང་དུ་གླེང་ཡིན་པ་དེ་རང་ཉིད་གཙོ་བོ་ཆགས་ཡོད། དེ་གི་ཐོག་ལ་ཡང་དམིགས་བསལ་གྱི་ད་ང་ཚོའི་བསམ་ཚུལ་སྤྱི་བཏང་ཡིན་ན་ཨ་ནི་ཞུ་ཡ་མང་པོ་འདུག་དེ་ལས་ཡིན་ན་ཡང་ཨ་ནི་བཀའ་ཤག་ཁོ་རང་ངོས་ནས་མ་ཨ་ནི་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་ཨ་ནི་ཐོག་ལ་ཨ་ནི་ཡང་ཅིག་ལག་བསྟར་བྱེད་ཡ་མང་པོ་ཅིག་ཁོ་རང་ཚོ་གོ་སྒྲིག་བྱས་ཤག་ར། གོ་སྒྲིག་བྱས་པ་མ་ཚད་སྡེ་ཚན་ཁག་བདུན་འདྲ་བོ་བཟོས། སྡེ་ཚན་ཁག་དང་པོ་ནང་ནས་ཨ་ནི་བརྗོད་གཞི་ཁག་གསུམ་བཟོས། དེ་མ་ཡིན་པ་ཚང་མ་ལ་བརྗོད་གཞི་ཁག་བཞི་བཞི་བཞི་བཟོས་ཀྱི་དེ་ཆ་ཚང་ལག་བསྟར་བྱས་ཡིན་ཟེར་ནས་སྒྲིག་གཞི་རུ་གོ་སྒྲིག་བྱས་ཀྱི་གཏན་འབེབས་གནང་ཤག་ར། ད་དེ་ཚོ་དཔེ་རྒྱུན་མཐུད་བྱས་ནས་གཙོ་བོ་ཨ་ནི་ལག་བསྟར་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དམིགས་བསལ་ང་ཚོ་བསམ་ཚུལ་ཡ་བསྡུ་རུབ་བྱས་ས་དེའི་ནང་ལོགས་ལ་ཨ་ནི་དེ་ཚོ་ལག་བསྟར་ཨ་ནི་མུ་མཐུད་བྱས་ནས་ལག་བསྟར་གནང་ཐུབ་ཡ་རེ་བ་རྒྱ་ཆེན་པོ་ཡོད། ཨ་ནི་འོ་དེ་བྱས་དེ་རེ་བ་ཡ་ཞུས་ཡིན་ར། དེ་དང་ཨ་ནི་སྤྱིར་བཏང་ནས་ཁོ་རང་ཚོ་ངོས་ནས་མར་ལྟ་སྟངས་དང་ཨ་ནི་ཐོབ་ཐང་དང་དེ་ཚོ་ཚང་མ་དཔེ་ཡག་པོ་བཟོས་ཤག་ར། དཔེ་དགའ་བོ་བྱུང་སོང་། ཨ་ནི་དེ་ཚོགས་སྟངས་སྐོར་ཚང་མ་ལ་ཡང་ཨ་ནི་ད་ཁ་སང་གཙོ་སྐྱོང་བ་ཆ་ཚང་ཕེབས་པ་ནང་བཞིན་ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། བུ་ཐོག་ནས་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་བསམ་གྱི་འདུག་ར། ཨ་ནི་ང་ཚོ་ད་གཙོ་བོ་ག་རེ་བྱེད་དགོས་ཟེར་ན་ཨ་ནི་ང་ཚོ་བུ་མོ་ཐོག་ནས་ཡང་ཨ་ནི་ཁ་ས་གདེང་ཚོད་དང་སྤོབས་པ་ཡོད་པའི་ངང་ནས་ཨ་ནི་ཡར་ལངས་ཐུབ་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་རེད་བསམ་སོང་། ཨོ་དེ་རེད་ས་ཞིག་ཨ་ནི་སྤྱིར་བཏང་ནས་ནི་ཚོ་དེ་ད་ལྟ་ཚོགས་ཐེངས་དང་པོ་དེ་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་རེད། ལགས་སེ། ད་ད་རེས་ཀྱི་ཚོགས་ཆེན་དེའི་སྒང་ལ་ཡ་ཅིག་ཆེད་དུ་གསུང་བཤད་པ་གདན་འདྲེན་ཞུས་བྱས་ཨ་ནི་ཅིག་བུད་མེད་དང་འབྲེལ་བའི་བརྗོད་གཞི་མང་པོ་ཅིག་སྒང་ལ་འགྲོ་ཡོད་དུས་ཨ་ནི་ཅིག་ལོ་རྒྱུས་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན་ང་ཚོ་བོད་པའི་གི་བུད་མེད་ལ་ཡ་ངོས་འཛིན་དང་བུད་མེད་ལ་ཡ་ཐོབ་ཐང་ག་འདྲ་འདྲ་ཅིག་འདུག་ད་ད་ལྟ་ང་ཚོ་གཏམ་བཤད་པ་མང་པོ་ཅིག་གསུངས་གནང་སོང་། ཨ་ནི་ང་ཚོ་ད་འདི་སྒང་ལ་ཤེས་འདི་སྒང་ལ་ལྟ་དུས་སྐབས་ལ་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་སྔོན་མ་ནས་འོ་ལ་བུད་མེད་ལ་ལྟ་སྟངས་ད་ཞེ་དྲག་གི་ད་ཚོགས་པ་གཞན་པ་དང་ད་ང་ཚོ་རྒྱལ་ཁབ་གཞན་པ་དང་བསྡུར་བ་ཡིན་ན་ང་ཚོ་ཞེ་དྲག་གི་དྲག་ག་འདུག་བསམ་གྱི་འདུག་ཨ་ནི་ག་རེ་ལབ་ན་ང་ཚོ་ད་ལྟ་ཁྱོ་ག་དང་སྐྱེ་དམན་འདི་སྡུག་བསྔལ་འདི་ན་ད་འདི་ཁ་ཤས་ཅིག་མ་གཞི་མང་པོ་ཅིག་ཨེ་འདྲ་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་འདི་སྒང་ལ་ང་ཚོ་གི་ཆོས་ནང་ལོགས་ལ་ཨ་ནི་བུད་མེད་ག་ཚོད་གལ་ཆེན་པོ་ཡོད་མེད་དང་ཨ་མ་ལ་ཡིན་འདི་ག་ཚོད་གལ་ཆེན་པོ་ཡོད་མེད་འདི་སྒང་ལ་ཤེས་དུས་སྐབས་ངས་ཧ་བསམ་གྱི་འདུག་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བུ་མོ་ལ་མཐོང་ཆུང་བཏང་བཞག་པ་དང་བུ་མོ་ལ་གོ་སྐབས་མང་པོ་མ་སྤྲད་པ་དང་འདི་སྒང་ལ་ངས་ཞེ་དྲག་མཐོང་གི་མི་འདུག་ར། འདི་སྒང་ལ་ཨ་ནི་ང་ཚོ་གཏམ་བཤད་པ་མང་པོ་ཅིག་གིས་གསུངས་གནང་སོང་། ང་ཚོ་གི་བོད་པ་སྤྱི་ཚོགས་འདི་ད་སྤྱི་ཚོགས་གཞན་པ་དང་མ་འདྲ་ཡ་ང་ཚོ་གི་ཏིས་ཅིག་གང་ཅིའི་ཐོག་ནས་ང་ཚོ་ཡག་ག་ཡོད་རེད་ལབ་ཡི་འདུག་བསམ། ད་ད་ལྟ་ཚོགས་འདུ་འདི་གི་ཚོགས་དགོས་ཡས་ཀྱི་བརྗོད་གཞི་ཞིག་རེད་བ་ལོ། བུད་མེད་ཀྱི་ནུས་སྟོབས་གོང་འཕེལ་བཏང་ཡ་རེད། དེ་ཡིན་པ་སོང་ཙང་སྤྱིར་བཏང་ཞུས་པས་ན་བོད་པའི་རྒྱལ་རབས་ལ་གཟིགས་པས་ན། བོད་པའི་གི་འགྲོ་སྟངས་འགྲོ་ལུགས་ནང་ཕོ་མོ་འདྲ་མཉམ་ཡིན་པ་རེད། ལྷག་པར་དུ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་10་ན་གསལ་ཐག་ཆོད་ཡོད་རེད། ད་རེ་ཟུང་རེ་ཟུང་གི་བྱེད་སྟངས་ལ་འགལ་ཟླ་འགྲོ་བསྡད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ཤིག་ཡོད་རེད་བ་ལོ། ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པའི་མི་ཞིག་རེད། ད་དེ་མིན་པའི་སྤྱི་ཚོགས་རྒྱ་གར་གྱི་མུ་སྟེགས་པའི་སྤྱི་ཚོགས་ཡོད་རེད་བ། ཧིན་དུ་ཡོད་རེད། མུ་སི་ལིམ་ཡོད་རེད། ཁི་རི་སི་ཅན་ཡོད་རེད། ཇུ་ཌེ་སིམ་ཡོད་རེད། དེ་ཚོ་ཚང་མ་ལ་ཅིག་བསྡུར་བ་ན་བོད་པའི་གནས་སྟངས་དེ་ག་འདྲས་འདུག་ཧང་སང་ཡ་རེད། དཔེར་ན་བོད་པའི་བུད་མེད་ཚོ་ལ་དཔེར་ན་ཁྱེད་རང་གིས་ང་དྲི་བ་བཏང་གི་ཡོད་རེད། ཁྱེད་རང་མཚན་ག་རེ་གསུང་གི་ཡོད། ག་རེ་གསུང་གི་ཡོད་རེད། པད་མ་གཡུ་སྒྲོན་རེད་བ། ཁྱེད་རང་དགོངས་པ་མ་རྫོགས་བར་དུ་ཁྱེད་རང་མིང་རང་བསྡད་ཀྱི་རེད། ཁྱོ་གའི་མིང་འཁྱེར་དགོས་མ་རེད། ཅིག་ག་ས་ཏི་སིས་ཊམ་ཟེར་བ་ལ་དོ་རི་སིས་ཊམ་དེ་ཚོ་ཡོད་མ་རེད། ད་ཡར་རྒྱས་ལ་མཐའ་མེད་དུས་དེ་རིང་གི་ཚོགས་ཁོངས་དུ་ཞུས་པ་རེད། ལྷག་པར་དུ་ཁ་དན་ཚིག་ལ་གནས་པ་ནང་བཞིན་ཁོ་ཡིག་ཐོག་ལ་ཕབ་བྱས་བཅའ་ཁྲིམས་ནང་གདགས་དགོས་པ་རེད། ད་འདིའི་ཆེད་དུ་རེད། གཞི་རྩའི་གི་བོད་པའི་ཕོ་མོ་དེ་སྔ་མོ་སྲིད་པ་ཆགས་པ་ནས་བྱས་འདྲ་མཉམ་རེད། སློབ་སྦྱོང་བྱེད་ཡའི་གོ་སྐབས་མ་རག་མ་རག་ད་གནས་ཚུལ་ཐ་དད་རེད། སྤྱིར་བཏང་བྱས་ན་ང་ཚོ་བོད་པའི་བུད་མེད་ཐོག་ལ་ཨ་ནི་ཕོ་མོ་འདྲ་མཉམ་མེད་པ་དེ་དེ་ག་ཚོད་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་དཔེར་ན་བོད་ནང་ལ་ཡིན་ན་ཨ་ནི་ནང་གི་ཨ་མ་ཚོ་དུས་ག་ན་གཙོ་ཆེ་ཅིག་བཞག་གི་རེད། ཨ་ནི་ང་ཚོ་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་ཕོ་མོ་འདྲ་མཉམ་ཡོད་རེད། ཨ་ནི་གནས་ཚུལ་ཆུང་ཙག་ཆུང་ཙག་འདྲ་ཏག་ཏག་ཡོང་སྲིད་རེད། འོ་འདི་འདྲ་ཅིག་རེད། ཨ་ནི་སོ་སོའི་གི་ལས་ཁུངས་འདུག་པ་ག་བ་ཡིན་ན་ཅིག་གི་བཅར་ཡག་སོ་སོའི་ད་འགོ་ཁྲིད་ཀྱི་ནུས་པ་སོ་སོ་ལ་ཡོད་པ་ཡིན་ན་ག་བ་ཡིན་ན་འཛུལ་ཡག་སྒོ་ཕྱེ་བཞག་གནང་ཡག་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ག་ལོར་ད་མཁས་པ་ཁག་གིས་གཏམ་བཤད་གནང་བའི་བརྒྱུད་རིམ་ནང་ལོགས་ལ་ད་དེ་སྔ་བོད་ནང་ལོགས་ལ་ཅིག་ཐོབ་ཐང་འདྲ་མཉམ་མེད་པའི་གནས་ཚུལ་ཐོན་ཡོང་གི་འདུག་ཡང་བོད་པའི་སྤྱི་ཚོགས་འདི་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན་ཧང་སང་གི་ཅིག་ག་ལོར་གནས་ཚད་མཐོ་པོ་སླེབས་བསྡད་པ་རེད་བ། དེ་དཔེར་ན་གྲོས་ཚོགས་ནང་ལོགས་ལ་ཅིག་བུད་མེད་ལ་ཞབས་སྟེགས་དཔེར་ན་ཅིག་ག་ཚད་ཡོད་མེད་ཆ་ནས་བསྡུར་བ་ཡིན་ན་ར། ཡང་བོད་པའི་སྤྱི་ཚོགས་འདི་དངོས་གནས་ཚད་མཐོ་པོ་སླེབས་བསྡད་པ་ཅིག་རེད། ད་དེ་སོ་སོའི་ངོས་ནས་ཚོར་སོང་ར། ཡིན་ནའི་སོ་སོའི་བཀའ་སློབ་དེ་ཚོ་ལ་གཞི་བཞག་སོ་སོ་དུས་རྒྱུན་དུ་ཅིག་བུད་མེད་ཀྱི་ཐོབ་ཐང་དང་བུད་མེད་འདྲ་མཉམ་དང་འབྲེལ་བའི་སྒང་ལ་སོ་སོའི་ངོས་ནས་ཞིབ་འཇུག་བྱས་པའི་ཅིག་ད་བརྒྱུད་རིམ་ཅིག་བསྡུར་བ་ཡིན་ན། བོད་ནང་ལོགས་ལ་ཅིག་ཁ་ལོ་རེད། བུད་མེད་འདྲ་མཉམ་རེད། བུད་མེད་དབྱེ་འབྱེད་ལབ་ཆོག་ར། དེའི་བྱུང་ཚུལ་བརྗོད་ར། དེའི་ད་ཅིག་སོ་སོ་སྒེར་གྱི་དཔེར་ན་ཅིག་ཁ་ལོ་ད་ཞིབ་འཇུག་བྱས་པ་དང་དེ་གའི་གཞི་བཞག་ན། ཅིག་རྒྱ་གར་དུ་དེ་སྔ་ཅིག་ཁ་ལོ་ད་ཅིག་ནང་པ་སངས་རྒྱས་པའི་ཆོས་བརྗོད་ར། ལོ་ཙཱ་མང་པོ་ཞིག་གིས་ད་བོད་ལ་ཕར་བསྒྱུར་ཡོད་ར། དེའི་རྗེས་ལ་རིག་གནས་མང་པོ་ཞེ་པོ་ཅིག་ཕར་ནང་འདྲེན་གནང་ར། རིག་གནས་དེ་ཚོ་བརྒྱུད་ནས་རྒྱ་གར་གྱི་བསམ་བློ་བཏང་སྟངས་བརྗོད་ར། དེ་བོད་ལ་ཡོད་ར། ཅིག་ཁ་ལོ། བྱུང་བ་བྱས། དེ་ནས་བོད་ནང་ལོགས་ནས་མི་འདི་ཚོ་དེ་གའི་གི་བསམ་བློ་བརྗོད་ར། དེ་གས་ལག་བསྟར་གནང་ཡག་འགོ་བཙུགས། རིམ་པས་རིམ་པས་གོམས་གཤིས་ཆགས་ར། ཨ་ནི་ད་ལྟ་ང་ཚོ་ཕོ་མོ་འདྲ་མཉམ་གྱི་གནས་ཚུལ་ད་ལྟ་བྱུང་བསྡད་བརྗོད་ར། དཀའ་ངལ་བརྗོད་ར། གཞི་རྩའི་བྱུང་ས་བརྗོད་ར། དེ་འདྲ་རེད་བསམ་གྱི་འདུག་མ་གཏོགས། དེ་མིན་ཡང་བོད་ནང་གི་དཔེར་ན་ཅིག་བུད་མེད་དཔེར་ན་ཅིག་འཐབ་རྩོད་པ་དཔེར་ན་འཇམ་དབྱངས་སྐྱིད་ལགས་ཀྱིས་ད་ལྟ་ད་ཉེ་ཆར་གྱི་དེབ་གསར་ཤོས་ཐོབ་ཐང་དང་བདེ་ཐང་དེའི་ནང་ལོགས་ཅིག་ཁ་ལོ་ད་སྔོན་གླེང་ནང་ལོགས་གསལ་པོ་འཁོད་ཤག་ར། བོད་པའི་བུད་མེད་ཀྱི་གནས་སྟངས་སྐོར་ལ་ཡོད་ར། ད་ལྟ་བར་དུ་ཅིག་ཞིབ་འཇུག་གི་ཡིག་ཆ་ཆ་ཚང་བ་བཅད་མི་འདུག་ཟེར་ནས་གསལ་པོ་འདུག་དེ་འདྲ་མེད་བཞིན་དུ་ད་ང་ཚོའི་ངོས་ནས་ཡང་ཅིག་དཀའ་ལས་བརྒྱབ་བསྡད་ན་ཁག་པོ་རེད་དོ། ཡིན་ནའི་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུང་ཡ་གནད་དོན་དེ་ཚོ་བལྟས་པ་ཡིན་ན་ཡང་ཅིག་ག་ལོར་བོད་ནང་ལོགས་ཅིག་ག་ལོར་དབྱེ་འབྱེད་ཡོད་པ་དང་ཡང་ཅིག་ག་ལོར་དེ་གས་དེ་དཔེ་མང་པོ་དཔེར་ན་དམིགས་བསལ་ད་ལྟ་དེ་ཕོ་རོག་དང་ནག་མོ་ལབ་ཡ་ཅིག་ཡོད་ར། དེའི་དབྱེ་འབྱེད་སྐོར་ནས་ཅིག་ག་ལོར་གསལ་པོ་མཚོན་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡང་ཅིག་བུད་མེད་ཀྱི་ད་ལྟ་མི་གྲངས་འཕེལ་རྒྱས་གཏོང་ཡ་ལ་ཡང་དམིགས་བསལ་གྱི་ཅིག་ནུས་པ་འདོན་དགོས་འདུག་གསུང་གི་ཡོད་རེད། ཁྱེད་རང་དེའི་སྒང་ལ་ཡང་ངོས་འཛིན་ག་འདྲ་ཡོད་ན། ད་དེ་ང་ཚོ་གཟིགས་དང་50་59་ནས་མར་རྩིས་སྐྱོན་དང་བོད་པའི་མི་འབོར་དེ་ཧ་ལས་པའི་ཉུང་ཉུང་རེད། ལྷག་པར་དུ་བུད་མེད་ཀྱི་ལུས་རྟེན་ཡིན་པའི་ཆ་ནས། ཕོ་མོ་འདྲ་མཉམ་རེད། ད་ལུས་རྟེན་ཕོ་དང་མོ་ལུས་རྟེན་ལོགས་ཀ་རེད་བ་ལོ། དེ་ཡིན་དུས་ལྷག་པར་དུ་བོད་པའི་བུད་མེད་ཚོ་གི་དགོངས་པ་ཆེ་བཞེས་ཀྱིས་འདིའི་ཐོག་ལ་ཐུགས་ལ་བཅངས་བྱས་ཁོ་གཞས་ཙམ་མ་ཡིན་པ་ཁོ་ཕྱག་བསྟར་གནང་དགོས་པ་རེད། མི་ཚེའི་ཆེད་དུ་ལན་འདི་རེད། སྐད་ཆ་ཁ་ཐུག་ཞུས་ན་ད་ཡང་སྙན་པོ་ཀྱོག་ཀྱོག་རུ་བྱས་ན་འགྲིག་གི་ཡོད་མ་རེད་བ། ནི་ལན་ག་དུས་ཡིན་ནའི་ཚོགས་འདུ་ག་རེ་ཚུགས་པ་ནས། གྲོས་གཞི་གཉིས་ཀ་ལ་བབས་ཀྱི་རེད། ལས་འགན་ཟེར་ཅིག་བྱས། ཐོབ་ཐང་ཟེར་ཞིག་ད་ཐོབ་ཐང་ཅིག་རྐྱང་རྐྱང་གསུངས་ན་ལས་འགན་འགྲིག་གི་ཡོད་མ་རེད། དེ་རིང་འདི་ལས་འགན་བྱས། ཐོབ་ཐང་དེ་བྱས། ནི་དོན་དམ་པའི་གི་ལག་ལེན་སྒང་ལ་ཕེབས་དགོས་ཀྱི་རེད། ལྷག་པར་དུ་ད་སང་གཟིགས་དང་བོད་པའི་སྤྱི་ཚོགས་གང་ས་ཕྱོགས་ནས་བུད་མེད་ཤུགས་ཆེན་པོ་རེད། མང་པོ་མང་ཆེ་བ་འཁྲུངས་ས་སྐྱོན་ཡ་ལ་ཞེད་སྣང་གནང་བསྡད་ཀྱི་ཡོད་རེད། གང་ལ་ཐུག་ཡ་ཡོད་མ་རེད། འགྲོ་སོང་འགྲོ་གི་རེད། ད་ཕྱོགས་གཉིས་ཆ་རྒྱབ་མདུན་གཉིས་ཆ་གཟིགས་པ་ན་ཏག་ཏག་བསྡད་ཀྱི་མེད་ན་བསམ་བསམ་རོ་ཞིག་འདུག་ད་ང་ཚོ་དངོས་གནས་དྲང་གནས་ང་ཚོ་དེ་བོད་མི་རིགས་དེ་ཨ་ནི་མི་འབོར་ཆུང་ཆུང་ལྷག་པར་དུ་ཨ་ནི་རྒྱ་མིས་ང་ཚོ་སྐྱེ་སྒོ་བཀག་བྱས་ཨ་ནི་རྦད་དེ་མི་འབོར་ཐོག་ལ་ཞེ་པོ་ཅིག་ཚོད་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཁ་ནས་ང་ཚོ་གི་བོད་པའི་བུད་མེད་ཚོ་གི་ནུས་པ་ཅིག་བཏོན་བྱས་ཨ་ནི་དེའི་ཁ་ལ་དངོས་གནས་དྲང་གནས་ཨ་ནི་སོ་སོ་གི་གཞུང་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་ལ་བུད་མེད་ཚོ་ལ་ཨ་ནི་ཆ་རྐྱེན་འདི་ཚོ་ཡིན་ན་ཅིག་དམིགས་བསལ་གྱི་ད་ཆ་རྐྱེན་བསྐྲུན་གནང་བྱས་འདི་ཚོའི་ཐོག་ལ་ལྟ་རྟོག་གཟིགས་སྐྱོང་ཡག་པོ་གནང་བ་ཡིན་ན་ཨ་ནི་ང་ཚོ་བོད་པའི་བུད་མེད་ལོ་གཞོན་པ་དེ་ཚོ་གི་ཨ་ནི་སྐྱེད་སྲིང་ཐོག་ལ་ཨ་ནི་ནུས་པ་ཐོན་གྱི་རེད། དཔེར་ན་ཇིའུ་མི་རིགས་དེ་ཚོ་ག་ཚད་མི་འབོར་མང་པོ་འཕེལ་ཐུབ་ཐུབ་བྱེད་དགོས་རེད་བ། ང་ཚོའི་ངོས་ནས་ང་ཚོ་མི་འབོར་ལ་དཔག་པ་གི་ག་ཚད་ཤུགས་རྒྱབ་ཐུབ་ཐུབ་རྒྱབ་ཡ་ཡིན་ལགས། ཨ་ནི་ཅིག་ད་ད་ལྟའི་ཆ་ལ་ང་ཚོ་ཅིག་སློབ་གྲྭ་ཁག་ནང་ཅིག་དགེ་བཤེས་དེ་ཚོ་སོང་ནས་སློབ་ཁྲིད་གནང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ལ་ད་ལྟ་གྲུབ་རྒན་ལགས་གསུངས་འདུག་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་དགེ་བཤེས་མ་རྣམ་པ་ཚོ་ཡང་ཅིག་སློབ་གྲྭ་ཁག་ནང་ལ་ཡང་ལྟ་གྲུབ་ཀྱི་རྒན་ལགས་གནང་དགོས་ཡ་གི་དེ་འདྲའི་གི་ད་རེས་བསམ་ཚུལ་བཏོན་གནང་ཤག་ཁྱེད་རང་དེ་གང་བསམ་ཚུལ་ག་རེ་ཡོད་ན། དེ་ཚོ་དངོས་གནས་བྱས་ན་ཨ་ནི་དེ་བསམ་ཚུལ་དེ་ཚོ་ང་གནང་འགྲོ་ཟེར་ར། ཨ་ནི་དེ་ལ་མོས་མཐུན་ཡོད། ཨ་ནི་དཔེ་ཡག་པོ་འདུག་ར། གང་ཡིན་ཟེར་ན་ཨ་ནི་ད་གྲྭ་པ་དང་ཨ་ནེ་དེ་རིགས་ད་དགེ་བཤེས་མ་རེད་བ། འོ་འདི་ཚོ་ཨ་ནི་དེ་ཚོ་ཕར་ཅིག་ཨ་ནི་རོགས་པ་བྱེད་ཐུབ་པ་ཡིན་ན་སོ་སོ་མི་གཅིག་གཅིག་པ་ཡིན་པས་ཟེར་ཏེ་དམིགས་བསལ་གྱི་ནུས་ཤུགས་དེའི་ཐོག་ལ་བཏོན་བྱས་རོགས་པ་ཡག་པོ་བྱེད་ཐུབ་ཀྱི་རེད་བསམ་སྟེ་གཞན་དང་མ་འདྲ་བ་མི་ཆ་ཅིག་ཕེབས་པ་ཡིན་ན་སོ་སོ་ཁྱོ་ག་ལ་ལྟོས་དགོས་རེད། སྤུ་གུ་ལ་ལྟོས་དགོས་རེད་ར། འོ་དེ་ཚོ་བྱས་ན་ད་དགེ་བཤེས་མ་དེ་ཚོ་སོ་སོ་མི་གཅིག་རེད་བ། ཡར་ལངས་ན་གཅིག་རེད། མར་ཉལ་ན་གཅིག་རེད། མི་གཅིག་ཟེར་དུས་སོ་སོ་ད་ནུས་སྟོབས་གང་ཡོད་པ་དེ་ཕར་བཤད་ནས་སློབ་གྲྭ་སྤུ་གུ་ལ་ནུས་ཤུགས་བཏོན་ནས་ནི་རོགས་པ་གང་བྱེད་བསམ་པ་དེ་ཕ་གི་ལ་བྱེད་ཐུབ་ཀྱི་རེད་བསམ་པའི་ནི་བསམ་ཚུལ་དེ་འོ་དེ་ཅི། དེ་ཡག་པོ་འདུག་བསམ་ཚུལ་དཔེ་ཡག་པོ་འདུག་བསམ་སོང་། ཨ་ནི་ཅིག་ཁ་སང་ཁེ་ཉིན་དུ་བ་ལ་ཨ་ནི་ཅིག་གསུང་བཤད་པ་ཆེད་དུ་གདན་འདྲེན་ཞུས་བྱས་ཨ་ནི་ཅིག་ང་ཚོའི་ནང་ཆོས་ཀྱི་ཁྲོད་ལ་ཡ་བུད་མེད་ལ་ལྟ་སྟངས་དང་བུད་མེད་ལ་ངོས་འཛིན་ག་འདྲ་ཡོད་མེད་དེ་འདྲའི་སྒང་ལ་ཡ་གསུང་བཤད་གནང་ཡོད་དུས་ཁྱེད་རང་ངོས་ནས་ད་ཅིག་ཨ་ནེ་ཅིག་ངོས་ནས་བལྟས་པ་ཡིན་ན་ཅིག་ནང་ཆོས་ཀྱི་ཁྲོད་ལ་ཡ་ང་ཚོ་བོད་པའི་བུད་མེད་ལ་ཡ་ངོས་འཛིན་བྱེད་སྟངས་དང་ད་ཅིག་ཐོབ་ཐང་སྤྲོད་སྟངས་དེ་ཚོ་སྒང་ལ་ཅིག་གཟིགས་ཚུལ་ག་རེ་བྱུང་། ད་ནང་ཆོས་ཐོག་ནས་ཞུས་པ་ཡིན་ན་སྤྱིར་བཏང་ཞུས་པ་ཡིན་ན་ཨ་ནི་འཛིན་སྐྱོང་ག་རེའི་ཐོག་ནས་ཞུས་པ་ཡིན་ན་ལས་བུད་མེད་ལ་ལྟ་སྟངས་ཐོག་ནས་ཨ་ནི་ཏིས་དམའ་བོ་འདྲ་བ་དང་ཨ་ནི་བུ་ལ་ཡང་ལྟ་སྟངས་ཡག་འགྲོ་གི་འདུག་བསམ་གི་མི་འདུག་ར། ད་དེའི་ཐོག་ནས་ཨ་ནི་སྤྱིར་བཏང་ཡིན་ན་ང་རང་ཚོ་བོད་པའི་ལུགས་སྲོལ་ལ་ཡོད། ཨ་ནི་བུ་མོ་དེ་ཨ་ནི་ཅིག་ཉམ་ཆུང་བ་དང་ཨ་ནི་ས་ཆ་ཡིན་ན་དམའ་བ་བསྡད་དགོས་ཡ་དེ་ང་རང་ཚོ་ཨ་ནི་ཁ་ས་ད་རྒན་གཞོན་གོ་རིམ་དང་ཨ་ནི་ཏིས་གུས་ཞབས་ཀྱིས་མཚོན་པའི་ཆེད་དུ་དང་པོ་ནས་ཨ་ནི་གོམས་གཤིས་དེ་ཡོད་པ་ར། གོམས་གཤིས་དེ་ཡིན་པ་ཟེར་ཏེ་དེའི་ཆོས་ལ་འགྲེམས་བྱ་རྒྱུ་ཅིག་རེད་མ་གཏོགས་དེའི་བསམ་ཚུལ་དེ་ཤུགས་ཆེན་པོ་འདུག་དེ་མ་གཏོགས་ཨ་ནི་གཞུང་ངོས་ནས་ཨ་ནི་སྟངས་འཛིན་བྱེད་མཁན་དང་ཨ་ནི་ནང་ཆོས་ཐོག་ནས་ཡིན་ན་ལས་ཨ་ནི་བུད་མེད་ལ་མཐོང་ཆུང་བཏང་བྱས་ཨ་ནི་དེ་གོ་སྐབས་མ་རག་པ་དང་དེ་འདྲ་གང་ཡང་རེད་བསམ་གྱི་མི་འདུག་ར། ཡིན་ན་ཡང་ད་ཨ་ནི་དེ་ཆ་ཚང་ཡོད་པའི་ཐོག་ནས་ད་ང་ཚོ་ལ་ག་རེ་འདང་གི་མི་འདུག་ཟེར་ན་སྤོབས་པ་དང་གདེང་ཚོད་འདང་གི་མི་འདུག་སློབ་སྦྱོང་འདང་གི་འདུག་བུད་མེད་དང་ཨ་ནི་ནང་ཆོས་ཐོག་ནས་ཡིན་ན་འདྲ་ཨ་ནི་སྤྱིར་བཏང་ཡིན་ག་རེ་ཡིན་ན་འདྲ་ཤེས་ཡོན་དང་ཨ་ནི་ཤེས་ཡོན་དང་འཇོན་ཐང་ཆ་ཚང་ལྡན་འདུག་ར། ཡིན་ན་ལ་སྤོབས་པ་དང་གདེང་ཚོད་ཀྱིས་འདང་གི་མི་འདུག་འོ་དེ་འདང་པ་ཅིག་བྱེད་དགོས་ཡ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་དེ་རིང་ཞོགས་ཀས་ཚོགས་བཅར་བ་ཚང་མ་ལ་ཡ་སྐུ་མདུན་མཇལ་ཁ་ཞུས་ཡོད་དུས་ཨ་ནི་དེའི་སྐབས་ལ་ཡ་ཅིག་བཀའ་སློབ་གཙོ་བོ་ག་རེ་ཕེབས་ཡོད་ན་དེ་ཅིག་གསུངས་ན། ལགས་སེ་ལོ། ད་དེ་རིང་ང་ཚོ་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་གྱི་དེའི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཇལ་ཁ་དང་ཨ་ནི་བཀའ་སློབ་གསུང་གི་དུས་ཚོད་དཔེ་དེ་དཔེ་རང་གི་ཡག་པོ་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཕེབས་སོང་། འདི་ང་ཚོ་བུད་མེད་ཁྱོན་ཡོངས་ལ་ཨ་ནི་ལས་འགན་ལྗིད་པོ་ཅིག་ ཕེབས་སོང་བསམ་གྱི་འདུག་ཟེར། ཨ་ནི་འདི་ག་རེ་ཡིན་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དུས་རབས་20་ནས་བྱས་བྱས་ཨ་ནི་ང་ཚོ་འཛམ་གླིང་འདི་གི་ཨ་ནི་འཛམ་གླིང་ནང་ལ་ཨ་ནི་བྱམས་བརྩེ་ཕུང་བྱས་ཨ་ནི་དུས་རབས་21་འདིའི་ནང་ལ་ད་ལྟ་ཡང་ཨ་ནི་དམག་འཁྲུག་དང་ཨ་ནི་མི་གསོད་ཁྲག་སྦྱོར་གྱི་ཨ་ནི་དེ་རྒྱུན་མ་ཆད་པ་ཅིག་ཡོང་གི་ཡོད་རེད། ཡོང་གི་ཡོད་ཙང་ཨ་ནི་འདིའི་ཐོག་ལ་ཨ་ནི་ང་ཚོ་བོད་པའི་བུད་མེད་ཚོ་གི་ཨ་ནི་དམིགས་བསལ་གྱི་ཨ་ནི་འདིའི་ཐོག་ལ་ཨ་ནི་བྱམས་བརྩེའི་ནུས་སྟོབས་སྤེལ་ཡག་ལ་ཨ་ནི་འགན་དེ་མ་སོང་ན་ཆེན་པོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཞིག་འདུག་ཟེར། ཁྱེད་རང་ཚོ་གི་ཨ་ནི་དེའི་ནུས་པ་སྤེལ་ཡག་ལ་ཨ་ནི་ཁྱེད་རང་ཚོ་འགན་ཡོད་རེད་ཟེར་འདི་བཀའ་གནང་སོང་། དེ་ནི་དངོས་གནས་རང་རེད། ཨ་ནི་ང་ཚོ་ད་ལྟ་བོད་པའི་བུད་མེད་ཚོ་ལ་ཡིན་ན་ཨ་ནི་སྔ་མོ་ནས་ཀྱང་ང་ཚོ་གི་བྱམས་བརྩེ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་བྱམས་བརྩེ་དེ་འདྲ་གི་ད་བྱམས་དང་སྙིང་རྗེའི་ཐོག་ལ་ཨ་ནི་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད། ཨ་ནི་འདི་ཚོའི་ཐོག་ལ་ང་ཚོ་བོད་པའི་བུད་མེད་ཚོས་ཀྱི་ཨ་ནི་ད་མ་ཟད་ནས་བོད་མི་ས་ཡ་དྲུག་ལ་ཨ་ནི་ཕྱི་ཚུལ་ནང་ཚུལ་གྱི་བྱམས་བརྩེ་དེ་སེམས་ལ་ཟུག་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་ཨ་ནི་ང་ཚོ་ད་རིང་ཡིན་ན་ཨ་ནི་དེ་འདྲ་སེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཕེབས་དུས་ག་ནས་ང་ཚོ་བོད་པའི་བུད་མེད་ཁྱོན་ཡོངས་ཀྱི་ཨ་ནི་འཛམ་བུ་གླིང་ལ་ཨ་ནི་བྱམས་བརྩེ་ནུས་སྟོབས་སྤེལ་ཡག་ལ་ཨ་ནི་མིག་དཔེ་སྟོན་པ་ཅིག་བྱེད་ཡག་གི་ཨ་ནི་དེ་འགན་ཆེན་པོ་ཅིག་འདུག་ཟེར་བསམ་སོང་། ཨ་ནི་ཚང་མས་ཨ་ནི་དེའི་ཐོག་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེའི་ཐོག་ལ་ཨ་ནི་ཚང་མས་ཨ་ནི་བོད་པའི་བུད་མེད་ཚང་མས་ཨ་ནི་དེའི་ཐོག་ལ་འགན་འཁྱེར་ནས་ཨ་ནི་བྱམས་བརྩེ་ཨ་ནི་མིག་དཔེ་སྟོན་པ་ཅིག་ཨ་ནི་སྤེལ་ཐུབ་པ་ཅིག་བྱེད་དགོས་འདུག་ཟེར་དེ་འདྲས་བསམ་སོང་ན། ལགས་སེ། ད་ད་རེས་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཐེངས་དང་པོ་དེ་ཨ་ནི་དེ་རིང་ནས་མཇུག་སྒྲིལ་གྱི་ཡོད་དུས། ཨ་ནི་ཅིག་སྤྱི་ཡོངས་ནས་དེ་ག་འདྲ་བྱུང་ཡོད་ན། ད་ག་ནང་བཞིན་གྱི་ཅིག་འཆར་གཞི་ལེན་སྟངས་དེ་ཚོའི་ངོས་ནས་ཨ་ནི་ཅིག་ག་འདྲ་བྱུང་ཡོད་ན་དེ་ཅིག་གསུངས་གནང་། རེད། ད་བུད་མེད་ནུས་ཤུགས་གོང་འཕེལ་གྱི་ཚོགས་ཆེན་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། སྒྲིག་འཛུགས་ཀྱི་དེ་འདྲས་ཅིག་གོ་སྒྲིག་བྱས་པ་དེ་ལོ་རྒྱུས་ནང་ལ་བོད་རྒྱལ་ཁབ་ལོ་རྒྱུས་ཁོ་རང་ནང་ལ་བཙན་བྱོལ་ལོ་རྒྱུས་ནང་ལ་ཐེངས་དང་པོ་ཆགས་ཀྱི་ཡོད་དུས། ད་རེས་ཚོགས་འདུ་ལ་ཁྱོན་བསྡོམས་ཚོགས་བཅར་བ་དང་གོ་སྒྲིག་བྱེད་མཁན་དང་གཏམ་བཤད་གནང་མཁན་ཁྱོན་བསྡོམས་མི་སྣ་345་ཙམ་ཡོད་རེད། དེ་ནང་ནས་ཚོགས་བཅར་བ་རང་265་ཡོད་རེད། སོང་ཙང་ད་རིང་འདི་ཅིག་ས་གནས་ས་ཐོག་རྒྱ་བལ་འབྲུག་གསུམ་ཚང་མ་བྱས་ནས་ཨ་རི་དབྱིན་ཇི་ལུང་པ་ནས་འདུག་སེ་ཕེབས་ཡོད་རེད། རྒྱལ་ཁབ་ཁག་ལྔ་ཙམ་ནས་ཕེབས་ཐུབ་ཡོད་རེད། ཚོགས་བཅར་བ་ནང་ལོགས་ལ་རྒན་གཞོན་གོ་རིམ་ད་བར་གསུམ་ད་གཞོན་པ་ཚང་མ་ཡོད་དུས། ཚོགས་འདུ་ཁོ་རང་སྤྱིར་བཏང་ནས་ད་ཅིག་ཚགས་ཚུད་ཚུད་རྒྱལ་ཁའི་ངང་ནས་ཏན་ཏན་གྲུབ་སོང་། ཡིན་ནའི་ཚང་མ་ལ་ད་ལྟའི་ཆ་ལ་ཅིག་དགའ་བ་སྐྱེ་དགོས་ཡ་ལས་ལྷག་ག་ངའི་བསམ་ཚུལ་ལ་ཚང་མ་ལ་འགན་ལྗིད་པོ་ཅིག་འཁྱེར་ནས། ལྗིད་ཁོག་ཆེན་པོ་ཅིག་འགན་ཆེན་པོ་ལྗིད་ཁོག་ལྗིད་པོ་ཅིག་འཁྱེར་ནས་འགྲོ་དགོས་རེད། གང་ཡིན་ཟེར་ན་སྔ་དྲོ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་བའི་སྐབས་ལ་བཀའ་སློབ་ནང་ལོགས་ལ་ང་ཚོ་བོད་པའི་བུད་མེད་ལ་འཛམ་བུ་གླིང་ནང་ལ་ད་ལྟ་རྩོད་རྙོག་དང་འཚེ་བའི་གི་ཁྲིད་བསྡད་པའི་གི་འཛམ་བུ་གླིང་ནང་ལོགས་ལ་ཞི་བདེ་དང་སེམས་ཁམས་རིག་པ་བེད་སྤྱོད་བཏང་པའི་ཐོག་ནས་འགན་འཁུར་སྣེ་ཁྲིད་བྱེད་ཡས་ཀྱི་ནུས་པ་ཡོད། བོད་པའི་བུད་མེད་ལ་ནུས་པ་ཡོད། དུས་ཚོད་ཡང་སླེབས་ཤག་ཁྱེད་རང་ཚོ་ལ་གོ་སྐབས་དེ་འདུག་གསུང་དུས་རེད་ད། ད་ང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད་བསམ་གྱི་འདུག་སོང་ཙང་ད་ང་ཚོ་ཚང་མ་ཅིག་བློ་བདེ་པོ་ད་ཡོད་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་ཅིག་ཏན་ཏན་སོ་སོ་གི་མི་ཚེ་ནང་ལ་ཡིན་ནའི་རེད། ལས་དོན་བྱེད་ཕྱོགས་ཡིན་པ་ཡིན་ནའི་རེད། གཞི་རྒྱ་ཆེ་བའི་གི་༸གོང་ས་མཆོག་གིས་ང་ཚོ་ལ་ཐུགས་འགན་ག་རེ་བཞེས་ཀྱི་ཡོད་པ་འདི་སྒྲོམ་གཞི་བཞག་པའི་ཐོག་ནས་ལས་དོན་ཅིག་བྱེད་དགོས་ཡོད་དུས། ངའི་བསམ་པར་ཚོགས་ཆེན་འདི་ད་གཞི་ནས་མཇུག་སྒྲིལ་ཡོད་མ་རེད་བསམ་གྱི་འདུག་ལས་དོན་འགོ་བཙུགས་ཀྱི་ལེའུ་གཅིག་ལེའུ་གསར་བ་ཅིག་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་ཀྱི་ལོ་རྒྱུས་ནང་ལོགས་ལ་ལེའུ་གསར་བ་ཅིག་འགོ་སྤེལ་སོང་བསམ་གྱི་འདུག་རྒན་ལགས་མཚན་ལ་ག་རེ། ངའི་མིང་ཚུལ་ཁྲིམས་རྡོ་རྗེ་ཡིན། ག་བ་ནས་ཕེབས། བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འགོ་འཛིན་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཅན་མཚན་ལ་ག་རེ་ན། ཚེ་བརྟན་དཔལ་མོ་ཟེར། ཚེ་བརྟན་དཔལ་མོ། ལགས། ག་བ་ནས་ཕེབས་ན། ང་རྡ་རམ་ས་ལ་ཡིན། ངའི་མིང་ལ་ཡེ་ཤེས་ཟླ་བ་ཡིན། ཡེ་ཤེས་ཟླ་བ། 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 ཨ་ནི་དེ་སྔོན་ད་ལྟ་བོད་རིགས་མཐོ་རིམ་སློབ་མའི་ཞིབ་འཇུག་ཚོགས་ཆུང་གི་ཚོགས་གཙོ་བྱས་ཡིན། ཨ་ནི་ད་ལྟ་བྷ་རོ་ཏ་ས་གནས་གཞོན་ནུ་གི་ད་ལྟ་ཚོགས་ཟུར་ཡིན། ཨ་ནི་ད་ལྟ་ཨ་ནི་ད་ལྟ་བྷ་རོ་ཏ་མཐོ་སློབ་ལ་ཡོད། ཨ་ནི་ཆབ་སྲིད་ཚན་རིག་ཐོག་ལ་གཙུག་ལག་རབ་འབྱམས་པའི་ལོ་རིམ་གཉིས་པ་སློབ་སྦྱོང་བྱེད་བཞིན་པ་ཡིན།